ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བདེ་པོ་ཡོད་ཤག་རེད། ད་ཡོང་རྒྱུ་ཅིག་ཚར་ཆོག་ད་དེ་ད་རིང་ངེད་ཀྱི་དེ་ལས་ང་ཚོ་ད་བོད་ཀྱི་མེན་རོཌ་བྱས་ང་ཚོ་ཀེམ་11 11 10པ། ད་12སྒང་དེ། ད་དེ་ལ་འདི་ལས་ཀའུ་རི་གི་དེ་ཆུ་དེ་ཅིག་ལྟ་ག་ལ་ཡིན་པ། ཁོ་དེ་བལ་པོ་དེ་བསྡད་མི་འདུག་གས། ཨོ་ལེ། དེ་ཅིག་སྟོན་དགོས་ཉེ་གི་རེད་བ། ཨོ་ཁེ། ཡིན་ན་མ་ལེ་ཡིན། मैं नीचे से आया, अभी देखो अभी कौड़ी का पानी, अंदर का आदमी नहीं है भाई, और कहाँ गया पता नहीं है अभी। इधर है, देखो। मैं इधर में आया, वो बंद हो गया यार। अंदर थोड़ा देखना था, वो बंद है दरवाजा, ठीक है। अंदर में है अभी। ओके। देखो, सीन देखो अभी, ओके। ད་དེ་རེད་དེ་सीन དེ། अभी डूबने वाला है, देखो, सूरत अभी थोड़ा डाउन हो गया भाई। और यहाँ से देखो अभी। ཡང་ད་རིང་ཁོ་མཐོང་ཡ་མི་འདུག་བས། ད་དེ་རིང་ངེད་ཀྱི་བི་ལོག་དེ་ད་རང་གཅིག་བཟོས་བ་ཆུང་ཆུང་ཞིག་མ་རེད་པས། ཡང་ཁ་ཤས་ཡང་མི་མ་མཐོང་མཁན་མང་པོ་རང་ཚོ་ཀའུ་རི་གི་ཆུ་ག་འདྲ་ཡོད་ལ་འོ་དེ། ཤེས་དེ་ནང་ལོགས་ལ་དེ་མི་འདུག་ཁོ་བལ་པོ་དེ་ཁོ་སྒོ་བརྒྱབ་ཚར་ཤག་བས། ཤེས་ནང་ལོགས་ལ་ཆུ་གཙང་མ་བཟོས་དང་ཕིལ་ཊར་དང་དེ་མང་པོ་བཟོས་ར་བ། དེ་ཞིག་ངེད་ཀྱི་རང་ཚོ་སྟོན་དགོས་དྲན་སོང་། ངའི་བི་ལོག་དང་ཡིན་ཚང་མ་ལ་འོ་དེ། མི་འདུག་ཁོ་བསྡད་མི་འདུག་ཨོ་བལ་པོ་འདི། ཁོ་ག་ར་འགྲོ་ཡིན་ན། ཆུ་སྐྱེ་གོ་མི་འདུག་ཁོ་དེ་ཁོ། དོང་ཙེ་འདི་ལ་ང་འདི་ཤཱཀྱ། मेन रोड तेरा है अभी, देखो। कल तो गेट बंद है, आज तो खुला है, आदमी नहीं है। यहाँ से आया, देखो, अभी यहाँ से सीधा 11, 11, 10 ऊपर है, 12 इधर है। ཀེམ་12སྒང་རེད་དོ། ཨོ་ལེ། འདི་རེད་ཤག་དེ། ད་ངས་ཚོ་ཅིག་སྟོན་རོགས་རང་ཚོ། ད་ངས་སྙིང་ཚོ་ཞུ་རོགས། བི་ལོག་ད་ག་རང་བཟོས་ཡིན་རོགས། དེ་ཀའུ་རི་གི་ཆུ་དེ་རེད། ངས་ཏིང་གི་དེ་ག་ལ་ཨ་ཙ་ཞོལ་བ། དེ་ད་དེ་ནི་མ་ཁྲ་ཏིང་གོ་ར། ཨོ་ཁེ། དེ་དེ་ད་ད། མེན་རོཌ་ལོ། དེ་ནས་ཤར་རྒྱག་འགྲོ་ན། ད་ག་ཤེད་ཡང་གཞིས་ཆགས་མ་མཐོང་མཁན་དེ་འདྲ་མང་པོ་ཡོད་རེད་བ། ས་ཆ་ཕྱི་རྒྱལ་ཁག་དང་ད་ངས་འགྲེལ་བཤད་ཞིག་རྒྱག་དགོས་རེད་བ། ད་དེ་ཕ་གི་དེ་མེན་རོཌ་རེད། ཤར་རྒྱག་བྱས། དེ་བ་དེ་ཀེམ་11རེད། 10པ་སྒང་ལ་ཡོད་རེད། དང་ཤོས་རེད། ངས་ཁ་སང་ངའི་བི་ལོག་བུ་ལུ་ཡོད་རེད་ངས། ཨ་ནི་12། 12ཕ་གི་རེད། ཕ་གི་མཐོང་འདུག་བ། ཨོ་ཁེ། ཕ་གི་ཊ་ཝར་འགྲོ་ཞིག་འདུག་བ། ཨོ་དེ་རེད་ད་12། ད་དེ་རེད། ཕ་གི་ཀའུ་རི་ཕ་གི་ཆུ་ཕ་གི་མཐོང་འདུག་བ། ཕ་གི་སྟེང་གོ་དེ་ལ། ཤི་ནང་ལོགས་ནས་ན་ངེད་ཀྱི་དེ་ཟེར་ངས་བཟོས་གོ་དྲན་སོང་། དེ་ཁོ་དེ་མི་འདུག་ཁོ་དེ་ནེ་པ་ལི་ཚོར་བལ་པོ་ཆེ་འོ་དེ་མཐོང་བ་མི་འདུག་བ། དེ་རེད་ད་ད་ད། ཡ་ད་དེ་རང་ཚོ་བེ་ལོ་ཀུ་པི་གཞིས་ཆགས་ལ་ད་དེ་ཀའུ་རི་གི་ཆུ་དེ་ནས་སླེབས་གོ་རེད་བ། ཤི་དེ་ནང་ལོགས་ལ་མི་ཤིན་པོ་རོ་ཡོད་ད་གཙང་མ་བཟོས་ཡོད་ད་པོ་རོ་ཡོད། ཤི་ངེད་ཀྱི་འགྲེལ་བཤད་ཐུང་ཐུང་ཞིག་རྒྱག་ཡོད་རེད་བ། དེ་མི་འདུག་ཁོ་བསྡད་མི་འདུག་ཨ། ཡང་གང་ཅི་པོ་ཅིག་བཟོས་ཡོད་མ། ཁེ། ཨོ་དེ། དེ་རེད་ཨ་དེ། सीन देखो अभी, व्यू कैसा अभी देखो अभी। और ऐसे नीचे देखो अभी, पूरा ऐसे अभी। དེ་རེད་ཨ་དེ། ये है, ཨ་མ། ད་སིན་དེ་ཉོ་བར་དེ། ऐसे होता है, देखो। ཨོ་ཉི་མ་དེ་ག་གྲང་ཚ་བསགས་འདུག་ཨོ་ཁོ་འགྲོ་ཚ་ཞི་བ། जल गया भाई, देखो। དེ་རེད། ག་འདྲའི་ཟ་འདུག་དེ་ད་ད། ལགས་སོ། ཨ་ནི། ད་ག་ལ་ཙམ་ཞིག་གི་ཡིན། ད་ད་རིང་ངེད་ཀྱི་སྙིང་སྡུག་ནི་ད་བི་ལོག་ཆུང་ཆུང་ཞིག་བཟོས་བྱས་ཡོད། ད་ང་ཚོ་གཞིས་ཆགས་ནང་ལོགས་རེད་ད་དེ། ང་ཚོ་ཀའུ་རི་གི་ཆུ་ཆུ་བ་འོ་དེ་རེད། ལགས་སོ། ཨ་ནི། ཨ་ནི་སང་ཉིན་མཇལ་ཡོང་། ལགས་སོ། ཨ་ནི་ལྕགས་པོ་བྱེད། ཚང་མ་ལ། ཕྱི་རྒྱལ་བཞུགས་མཁན་དང་རྒྱ་གར་བཞུགས་མཁན་ཚང་མ་ལ་ཨོ་ཁེ། ཨ་ནི་སང་ཉིན་ཨ་ནི་ངེད་ཀྱི་སྙིང་སྡུག་ཡག་པོ་བླུག་གོ། འགྲེལ་བཤད་རྒྱག་གི་རྒྱག་གི་བྱེད་རོགས། ལགས་སོ། ཨ་ནི་ངེད་ཀྱི་ད་ལྟ་བར་དུ་ལྟ་མཁན་ཚང་མ་གསར་པ་དང་རྙིང་པ་དང་ཚང་མ་ལ་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་སྙིང་ཐག་པ་ནས། དངོས་གནས་ད་དུང་རྒྱབ་སྐྱོར་ཞིག་གང་མང་མང་ཞིག་ལགས་སོ། བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन। ད་ལྟ་ཁང་པ་དེ་ཆུང་ཆུང་མཐོང་འདུག་དེ། ཨོ་ང་འདི་ག་ལ་ཡོད་ཨ། ཆུ་སྟེང་གི་འདི་ག་ལ་ཡོད་དེ་ད་ལྟ། དེ་འདྲ་ལ་སེང་ན་ལ། ཨོ་ཁེ། དེ་རེད་ད་དེ། དེ་གའི་རོཌ་དེ་མཐོང་གི་འདུག་མེན་རོཌ། ད་ལྟ་ས་ར་ལང་ག་ཚང་མ། ཨོ་ཁེ།